གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་35་པ་འདིའི་ཐོག་ལ་ཡང་ལྷན་རྒྱས་དང་སླར་ཡང་མཇལ་བར་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ཐེངས་འདིའི་མུ་འབྲེལ་རི་མོའི་སྒྲུང་གཏམ་གང་ཡིན་ཞུས་ན། སྟོང་བསམ་ཞེས་པ་དེ་ཡིན་ད། ཨ་ནི་སྟོང་བསམ་ཞེས་པའི་མུ་འབྲེལ་རི་མོའི་སྒྲུང་གཏམ་དེ་རིམ་པས་བཤད་ཀྱི་ཡིན། རྣམ་པ་ཚོས་ཐུགས་ལྷོད་ལྷོད་བྱས་ནས་གསན་གནང་ཨ། ཐེངས་འདིའི་མུ་འབྲེལ་སྒྲུང་གཏམ་དང་པོ་དེ་གང་ཡིན་ཞུས་ན། སྟོང་བསམ་ཟེར་དེ་བཤད་ཀྱི་ཡིན་ད། ཨ་ནི་ཡག་པོ་བྱས་ནས་གསན་ཨ། ཉི་མ་གཅིག་བཀྲ་ཤིས་ཁྲོམ་ལ་ཡ། ཨ་ནི་འཁྱམ་འཁྱམ་ལ་འགྲོ་སྐབས་ལམ་བར་ལ་ཡ་རྫ་མ་སྙིང་རྗེ་པོ་ཅིག་ཁོ་ལ་རྙེད་པ་རེད་ད། བྱས་ཙང་རྫ་མ་དེ་རྙེད་བྱས་ཨ་ནི་རྫ་མ་དེ་ད་ཁོས་ཡག་པོ་ཞེ་པོ་བྱུང་བསམ་བྱས་ཨ་ནི་ལམ་སང་ཚུར་འགྲོ་བྱས་ཁོ་རང་གི་ཨ་ནི་མགོ་བའི་སྒང་ལ་ཡ་འཁྱེར་བྱས་ཕྱིན་པ་རེད་ད། ཨ་ནི་ཁོ་རང་རྫ་མ་དེ་མགོ་བའི་སྒང་ལ་འཁྱེར་བྱས་འགྲོ་གི་འགྲོ་གི་འགྲོ་གི་ལ་ཡ་ཨ་ནི་ཁོ་རང་ལ་ཡ་སྟོང་བསམ་མང་པོ་ཅིག་བསམ་བློ་མང་པོ་ཅིག་འཁོར་བྱས་ཨ་ནི་ཁོས་འཆར་གཞི་ཞེ་པོ་འདིང་ག་བྱས་བྱས། ངས་རྫ་མ་དེ་བཙོངས་ནས་ཨ་ནི་ཇ་མོ་ཅིག་ཉོ་གི་ཡིན་ཟེར་བྱས་ད། ཨ་ནི་ཇ་མོ་དེ་ཉོས་ནས་ཉིན་ལྟར་ཇ་དེ་ཨ་ནི་ང་ལ་སྒོ་ང་རེ་གཏོང་གི་རེད། བྱས་ཙང་ངས་སྒོ་ང་དེ་ཚོ་ཚང་མ་བཙོངས་བྱས་ཨ་ནི་དངུལ་མང་པོ་ཞེ་པོ་ཅིག་བསགས་ཀྱི་ཡིན་ད། དངུལ་དེ་ཚོ་ལ་ཡ་ཨ་ནི་ངས་ཁང་པ་ཉོས་རྟ་ཉོས་ཨ་ནི་རྒྱན་ཆ་དང་དུག་ལོག་སྣ་ཚོགས་ཉོ་གི་ཡིན་ད་བསམ་བྱས་ཁོ་རང་བསམ་བློ་སྟོང་བསམ་མང་པོ་བཏང་གིན་བཏང་གིན་ལ་འགྲོ་བ་རེད་ད། སྐབས་དེར་ཡང་བཀྲ་ཤིས་ཁོ་རང་གི་པཱ་ལགས་ཀྱིས་ཨ་ནི་བུ་བཀྲ་ཤིས། ང་ལ་ཡ་སྒོར་མོ་50་སྤྲོད་དང་ཟེར་མཁན་གྱི་སྣང་བ་ཞིག་གོ་ཉན་རེ་བྱས་ཙང་ཨ་ནི་བཀྲ་ཤིས་ཀྱིས་ལམ་སང་དེ་འདྲ་ལབ་རེད་ད། པཱ་ལགས་ད་ལྟ་ང་ལ་དངུལ་མེད་བྱས་ནས་མགོ་གཡུག་གཡུག་བྱས་རེད་ད། མགོ་ཅིག་གཡུག་གཡུག་བྱས་དུས་ཨ་ནི་རྫ་མ་དེ་མགོ་ནས་ཟགས་བྱས་ལྟ་ཞོག་སོ་རྫ་མ་དེ་ད་ག་རང་ལ་དུམ་བུ་མང་པོ་ཅིག་ལ་ཕྱིན་བྱས་ཆག་རེད་ད། བྱས་ཙང་རྫ་མ་དེ་ཆག་ད་ཨ་ནི་ཁོ་རང་གི་གཉིད་ལམ་ལྟ་བུའི་ཨ་ནི་དགའ་སྣང་དེ་ཡང་ད་ག་རང་གློ་བུར་དེ་ལ་ཡལ་བྱས་ཨ་ནི། བྱས་ཙང་སྟོང་བསམ་དེ་གི་རྐྱེན་པས་ཁོ་རང་ལ་ཡོད་པའི་རྫ་མ་དེ་ཡང་ཆག་ཨ་ནི་རང་ལ་གང་ཡང་མེད་པར་གྱུར་ཏེ་ཁོ་རང་སེམས་སྡུག་ཆེན་པོ་བཟོས་པ་རེད་ད། དོན་མེད་བསམ་བློ་སྟོང་པ། ཉི་མའི་གཉིད་ལམ་འདྲ་བ། འཁོར་ཀྱང་སྙིང་པོ་མི་འདུག་དགོས་མེད་སེམས་སྡུག་རྒྱུ་རེད། ཡང་མུ་འབྲེལ་རི་མོའི་སྒྲུང་གཏམ་གཉིས་པ་དེ་གང་ཡིན་ཞུས་ན། གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་ཟེར་ང་ཚོས་ད་ལྟ་སྟོན་བཞིན་པ་དེའི་སྐོར་ཡིན་ད། རྣམ་པ་ཚོས་ཡག་པོ་བྱས་ནས་གསན་གནང་། ཐེངས་གཅིག་ཨ་ནི་བུ་ཉིས་བརྒྱ་ཕར་ཚུར་ཡོང་དུས་ཨ་ནི་སྒྲོལ་མ་དང་ཉི་མ་གཉིས་གད་མོ་ཁོ་རང་གད་ཅིག་ཧ་ཧ་ཧ་ལབ་བྱས། ཨ་ནི་བུ་ཉི་མས་སྒྲོལ་མ་ལ་དེ་འདྲ་ལབ་པ་རེད་ད། ཅོབ་རྩ་བ་ག་འདྲ་མི་འདུག་ཧ་ཧ་ལབ་ད། བུ་ཉིས་བརྒྱའི་སེམས་པ་ལ་ད་ག་ཡིན་ནོ་བསམ་ནས་བཀོད་པ་དེ་ཁོ་རང་སྐད་ཆ་ག་ཕྱིན་ད་ཁོ་གཉིས་མདུན་ལ། ཨ་ནི་བུ་ཉིས་བརྒྱ་གིས་སྒྲོལ་མ་དང་ཉི་མ་གཉིས་ལ་ལབ་པ་རེད་ད། འོ་ཙི་ལགས་ཁྱེད་རང་གཉིས་དེ་འདྲའི་གད་མོ་ཞེ་པོ་ཤོར་ནས་སྐྱིད་མདོག་ཁ་ལ། ག་རེ་བྱས་ནས་གད་མོ་བགད་ཀྱི་ཡོད། ང་ལ་བཤད་དང་ང་ལ་བཤད་དང་ཟེར་ལབ་པ་རེད་ད། ཨ་ནི་སྒྲོལ་མས་ཉིས་བརྒྱ་ལ་ག་རེ་ལབ་ཟེར་ན། རང་། ཉི་མ་ལ་དྲིས་དང་ཉི་མ་ལ་དྲིས་དང་། ཁོ་ཅོབ་རྩ་བ་ཞེ་པོ་ཅིག་བཤད་འདུག་ཉི་མ་ལ་དྲིས་དང་ཟེར་ལབ་པ་རེད་ད། ཨ་ནི། བུ་ཉིས་བརྒྱ་གིས་ལམ་སང་། ཉི་མ་སྐུ་མཁྱེན་ད་ང་ལ་བཤད་དང་ག་རེ་ཁྱེད་ཚོ་ག་རེ་བཤད་ཀྱི་ཡོད། དེ་འདྲའི་ཅོབ་རྩ་བ་ག་བ་དང་གཅིག་ང་ལ་བཤད་དང་ཟེར་ལབ་པ་རེད་ད། ཨ་ནི། བུ་ཉི་མས། ཨ་ལེ་ཨ་ལེ། ཁྱེད་རང་ཡག་པོ་བྱས་ཉན་ཨ། ཁྱེད་རང་ཨ་ནི་དེང་སང་ཉིན་ལྟར་རེ་བཞིན་ད་ཁ་པར་ནང་ལ་བལྟས་བྱས་ཨ་ནི་དུས་ཚོད་སྐྱེལ་གྱི་འདུག་ག་དེ་ལས། དེ་འདྲ་བལྟས་ན་ཡག་ག་འདུག་ད། ཟེར་ལབ་ད། དེ་འདྲ་ག་རེ་དེ་འདྲ་ག་རེ་ལབ་ད་ལབ་ད། ཨ་ནི་བུ་ཉི་མས། འོ། དེང་སང་སྤྱི་ཚོགས་དྲ་རྒྱའི་ནང་ལ་ཡ། ཨ་ནི་གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་ཟེར་གྱི་འདུག་ད། དེ། དེ་ལྟ་ད་ཁྱེད་རང་དེ་ནང་ལ་ཨ་ནི་མཚར་གཏམ་འདུག་མུ་འབྲེལ་རི་མོའི་སྒྲུང་གཏམ་འདུག་གནའ་རབས་འདུག་དེང་རབས་འདུག་ད། དངོས་གནས་ཅོབ་ཚ་པོ་ཞེ་པོ་འདུག་ད། ཨ་ནི་དངོས་གནས་བོད་པའི་སྲོལ་རྒྱུན་གྱི་སྒྲུང་དེ་འདྲ་ནི་དེ་ནང་ལ་འདུག་ཨ་ནི་དེང་དུས་གསར་རྩོམ་གྱི་སྒྲུང་དེ་འདྲ་ནི་འདུག་ད་ག་རེ་ད་ད་འདུག་ད་མ་ཟད་མཚར་གཏམ་གྱི་ད་སྙན་པོ་ཞེ་པོ་བྱུང་ཁྱེད་རང་གཟིགས་དང་ཟེར་ལབ་ད། ཨ་ནི་བུ་ཉིས་བརྒྱས་ལམ་སང་ཁོ་རང་གི་ཁ་པར་ནང་ལ་ལྟ་ད་ལྟ་བྱས་ཨ་ནི་ལམ་སང་ད་གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་དེ་ཚོ་རེ་རེ་བྱས་ལྟ་དུས་ཨ་ནི་ཁོ་རང་ཡང་གད་མོ་ཤོར་བྱས་ཧ་ཧ་དངོས་གནས་ཅོབ་ཚ་པོ་འདུག་ད། ང་ཚོ་བོད་ཕྲུག་ཚོས་འདི་ངེས་པར་དུ་གཟིགས་དགོས་འདུག་ད་གཅིག་གཟིགས་ན་དངོས་གནས་འདི་ནང་ལ་ག་རེ་གཟིགས་གཟིགས་དེ་འདུག་ཨ་ཟེར་ཁོ་རང་གད་མོ་ཁོ་རང་ཤོར་ད་ཧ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 ། རྣམ་པ་ལྷན་རྒྱས་ལ་ཞུ་རྒྱུ་ཡང་ཨ་ནི་གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་རྗེས་མར་ཡང་སླར་ཡང་མཇལ་ཡོང་ཞུ་རྒྱུ་དང་། ཨ་ནི་རྣམ་པ་ལྷན་རྒྱས་ཀྱིས་ངེས་པར་དུ་ཨ་ནི་དགའ་རྟགས་ལའིཀ་སྤྲད་རོགས་གནང་ཞུ་རྒྱུ་དང་། བརྒྱུད་སྐུལ་ཤེར་གང་མང་མང་གནང་རོགས་ཞུ་རྒྱུ་ཡིན། ད་ག་ནང་བཞིན་གྱི་ཨ་ནི་ཐོ་འགོད་སབ་སི་ཀ་རེབ་མང་ཙམ་གནང་ཡིན་ན་ཨ་ནི་རང་གཞན་གཉིས་ཀ་ལ་ཕན་ཐོགས་ཞེ་དྲག་ཡོད་རེད། མ་ཟད་ཁྱེད་རང་རྣམ་པས་ཨ་ནི་འདོན་ཐེངས་རྗེས་མ་དེ་ཁ་ཐུག་ཟེར་ཡ་ལ་ཕན་ཐོགས་ཆེན་པོ་ཡོད་རེད། ད་ག་ནང་བཞིན་འགྲེལ་བརྗོད་ཀོ་མེན་ཊི་མང་ཙམ་གནང་ན་ཨ་ནི་ང་ཚོས་འདོན་ཐེངས་རྗེས་མ་ལེགས་སྤེལ་ཉེས་འགོག་གི་ཕན་ཐོགས་ཆེན་པོ་ཡོང་གི་རེད། ཐུགས་རྗེ་གནང་།